ཡ་མ་ཡང་འགྲོ་སྒོ་ཁ། ད་རེད་ད། ད་ལོ་དཔལ་ལྡན་སྲིད་སྐྱོང་མི་རྗེ་མཁས་དབང་སྤེན་པ་ཚེ་རིང་གིས་ཧུར་ཐག་པ་ཐག་བྱེད་ཀྱི་ནས་ཨ་རི་རོགས་དངུལ་ཆ་ཚང་བརླག་སོང་། ཧུར་ཐག་པ་ཐག་བྱེད་ཀྱི་ནས་ཁེ་ན་ཌ་རོགས་དངུལ་བརླག་སོང་། ཧུར་ཐག་པ་ཐག་བྱས་ནས་ཇ་པན་རོགས་དངུལ་བརླག་སོང་། ཧུར་ཐག་པ་ཐག་བྱས་ནས་ཡུ་རོབ་རོགས་དངུལ་བརླག་སོང་། ཧུར་ཐག་པ་ཐག་བྱས་ནས་དེ་ནས་སློབ་མ་གཞིས་ཆགས་ལ་སློབ་ཡོན་རག་མ་སོང་། ཧུར་ཐག་པ་ཐག་བྱས་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒོ་བརྒྱབ་སོང་། ཧུར་ཐག་པ་ཐག་བྱས་ནས་དེ་ནས་གནམ་ཐང་དཔེ་ཁང་སྒོ་བརྒྱབ་སོང་། ད་ཧུར་ཐག་པ་ཐག་ཤ་སྟག་བྱས་ནས་ད། མང་ཚོགས་ཁྲོད་ལ་ཡ་ཅིག་ཕར་འགྲོ་མ་ཕོད། གཏམ་བཤད་བྱེད་མ་ཕོད། དྲི་བ་དྲིས་ལན་བྱེད་མ་ཕོད། དུ་ཆགས་སོང་། ཚང་མ་ཧུར་ཐག་པ་ཐག་བྱས་ག་རེ་རེད་ད། ཧུར་ཐག་པ་ཐག་བྱས་ཆེ་དྲགས་ན་དེ་རེད་ད། ད་ཁྱོད་ལུང་ཚན་ཞེན་ཁོག་སོ་སོ་གི་ལུང་ཚན་ཞེན་ཁོག་གཅིག་པུ་འགྲོ་དེ་རེད་མ་གཏོགས། དེ་མ་ཡིན་བ་ཡིན་ན། ལུང་ཚན་ཞེན་ཁོག་མེད་མཁན་ཅིག་ཡིན་བ་ཡིན་ན། བང་མཛོད་སྟོང་པ་ཆགས་འགྲོ་གི་ཡོད་རེད། སློབ་མ་གཞིས་ཆགས་ལ་སློབ་ཡོན་རག་གི་ཡོད་མ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནང་རོགས་དངུལ་ཆ་ཚང་ཆད་བསྡད་ཡོད་རེད། དེ་འདྲ་གྱི་དུས་ཚོད་སླེབས་བསྡད་རེད། ད་དུང་སྐུ་ངོ་སྤེན་པ་ཚེ་རིང་ལ་ཅིག་བྱེད་དགོས་རེད་ཟེར་གྱི། ཤིན་ཅང་རང་ཐང་བྱས་བསྡད་ཡ། ད་ཁྱོད་ལུང་ཚན་གྱི་འཐེན་འཁྱེར་དང་བསམ་བློ་གོ་ས་དོག་པོ། མཐོང་རྒྱ་ཐོས་རྒྱ་མེད་པ། ཞེན་ཁོག་དཀར་མོ་རང་འདྲ་ཅིག་ཁ་ཆེ་དེ་བསྡད་དེ་རེད་མ་གཏོགས། དེ་མ་ཡིན་བ་ཡིན་ན་འཇོན་མཁན་དང་བྱེད་མཁན་ཟེར་མཁན་དང་ཅིག་སྔ་མ་ལ་འཇོན་བྱ་ཡག་གི་ཉམས་མྱོང་ཡོད་མཁན་དང་དེ་འདྲ་དེ་ལོག་དགོས་རེད་བ། ཅེས་ཞེན་ཁོག་དཀར་མོ། ལུང་ཚན་གྱི་ཕྱོགས་རིས། པ་གང་དུ་བཅུག་ཀྱི་རེད་དོ། ཨ་མ་ཡོང་རོགས་ཅིག་གོ་ཁ།